ཨོ་འཕྲོད་བསྟེན་ནན་ཏན་དཀར་པོའི་ནང་ལ་མཉམ་ཞུགས་གནང་མཁན་གྱི་སེར་སྐྱ་མཆོག་དམན་རིས་སུ་མ་ཆད་པའི་ཚོགས་མི་རྣམ་པ་སྤྱི་དང་ལྷག་པར་དུ་ལྷག་བསམ་དང་ཐུགས་བསྐྱེད་ཕུལ་དུ་བྱུང་བའི་ཚོགས་གཙོ་ལགས་ར་ནང་སྲས་མོ་གཙོ་བོར་བྱས་པའི་དེ་ནས་དྲ་གྲོགས་རྣམ་པ་ཚང་མ་ལོ་ལ། ཨོ་ད་དགོང་མོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ང་རང་ཡོད་ས་ལ་ད་ལྟ་ད་མི་རོབ་ནས་ཆུ་ཚོད་8་ཙམ་འགྲོ་བ་འདུག་ང་ད་ལྟ་རྒྱ་ནག་ལ་ཡོད། དེ་ནས་ད་ང་འདི་ནང་ལོགས་ལ་འཕྲོད་བསྟེན་བློན་ཐེ་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་སྐད་ཆ་ཁ་ཤས་ཅིག་ཞུ་ཡག་གི་གྲོས་བསྡུར་འདྲ་བོ་དེ་བྱུང་ནས་ད་ཉི་མ་ཁ་ཤས་ཅིག་འགོར་སོང་བ་རེད། ཁ་སང་ཉི་མ་གསུམ་ཙམ་གྱི་སྔོན་ལ་ཚོགས་གཙོ་ལགས་ཀྱིས་དེ་འདྲའི་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་ཡོང་ས་ཡོད་སོང་ནས་གསལ་བསྒྲགས་གནང་སོང་བ་དེ་ག་ནང་བཞིན་རེད། ཡིན་ན་ཡང་ད་ང་འདི་དུས་ཚོད་ཀྱིས་མ་བཅུག་ཟེར་ན་འདྲ། ད་བྲེལ་བ་འདྲ་བོ་ཅིག་ཆགས། མཚམས་མཚམས་ལ་ཡང་རོགས་པ་འདྲ་མང་པོ་ཡོད། མཚམས་མཚམས་ལ་ཡང་ཁང་པ་གི་ནང་ལོགས་བསྡད་ཀྱི་དུས་དྲ་ཐག་དེ་ཚོ་ཡག་པོ་མེད། དེ་འདྲའི་ཆ་ནས་ཉི་མ་གཉིས་གསུམ་ཙམ་ནང་ལོགས་ལ་སྐྱ་སང་སང་གི་ངང་ནས་སྐྱ་ཡ་རག་མ་སོང་། ཡིན་དུས་ཡིན་དུས་ཚོགས་གཙོ་ལགས་རེད། ཚོགས་མི་རྣམ་པ་དེའི་ཐོག་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ད་སྤྱིར་བཏང་གི་ང་རང་གི་འདི་ནང་ལ་ཞུ་ཡ་དེ་ད་ག་རེ་རེད་ཟེར་ན། རྩ་བའི་ཆ་ནས་ད་ང་རང་ཚོ་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་འཕྲོད་བསྟེན་བློན་ཐེ་འདི་ནང་ལོགས་ལ་ད་དེང་དུས་གསོ་རིག་གི་མཁས་པའི་དབང་པོ་ད་དམ་པ་ཁོང་ཞལ་བཞུགས་ཀྱི་དུས་ནས་བཟུང་སྟེ་ནུབ་ཕྱོགས་གསོ་བ་རིག་པའི་རིག་གཞུང་ཟེར་ན་མི་འགའ་རྨང་གཞིའི་ཐོག་ནས་ནད་མང་པོ་ཅིག་ངོས་འཛིན་བཟོ་ཡག་དང་ནད་མང་པོ་ཅིག་ལ་བཅོས་ཐབས་བེད་སྤྱོད་བཏང་གཏོང་དང་། དེ་དང་ང་ཚོ་བོད་ལུགས་གསོ་བ་རིག་པའི་ཐོག་ནས་ནད་མང་པོ་ཅིག་ངོས་བཟུང་ལུགས་བཟུང་སྟངས་དང་། ནད་དེའི་རྟགས་དང་བཅོས་ཐབས་ལ་སོགས་པ་འོ་ད་དེ་འདྲ་མང་པོ་ཅིག་གི་བཀའ་མོལ་ལོ་ནས་ལོ་བསྟུད་ནས་དེ་འདྲའི་བཀའ་མོལ་དང་བགྲོ་གླེང་བྱུང་ཡོད་རེད། དེ་འདྲའི་བྱུང་བ་དེ་ལ་བརྟེན་ནས་ད་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འདི་ནང་ལ་བཞུགས་བསྡད་མཁན་གྱི་སྨན་པ་རྣམ་པ་ལ་ཡིན་ན་རྒྱ་མི་ཆུང་བ་གི་བློ་ཤེད་རྒྱ་ཆེན་པོ་དེ་འདྲ་རག་ཡོད་ས་ཡོད་བསམ་བསམ་འདྲ་ཅིག་རེད། གུས་པ་ང་རང་ཉིད་འདྲ་ཅིག་ལ་མཚོན་པ་ཡིན་ན། ད་ནམ་རྒྱུན་འདི་ལ་ནད་པ་ལྟ། ཨོ་དེ་ནས་མང་ཚོགས་ལ་ཞལ་འདེབས་ཞུ་བའི་ཁུལ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ། དེ་ནས་ཀྱི་སོ་སོ་གི་བསམ་བློ་གཏོང་སྟངས་དང་སོ་སོ་གི་བརྟག་དཔྱད་བྱེད་ལུགས་དང་། ད་ནད་རིགས་འདྲ་མི་འདྲ་མང་པོ་དེ་ཚོ་ལ་ག་རེ་ཟེར་དགོས་རེད། སྔོན་མ་དང་བསྡུར་བཞག་པ་ཡིན་ན། དཔེ་དེ་ནས་བརྒྱ་ཆ་འདྲ་བོ་ཟེར་ཟེར་མ་སོང་ད་བརྒྱ་ཆ་མང་པོ་ཅིག་གི་ཐབས་ལམ་མང་པོ་ཅིག་གི་ཐོག་ནས་དེ་ནས་ནད་དེ་བརྟག་བཅོས་གང་ཅིའི་ཐད་ལ་དེ་ནས་ཕན་འབྲས་རྒྱ་ཆེན་པོ་ཅིག་བྱུང་སོང་ཟེར། དེ་ནས་ཡིན་དུས་ད་ངས་འདི་ནང་ལོགས་ལ་སྤྱིར་བཏང་གི་ད་ང་རང་ལ་ཤེས་འཇོན་གྱི་ཆུ་ཚད་དམའ་པོ་ཡིན་སོང་ཚར་དུས། ཞུ་ཤེས་ཡ་ཅིག་དང་མང་ཁྱེད་རྣམ་པ་ཚང་མ་ལ་ཕན་ཐོགས་ཡ་ཅིག་ང་ལ་ཞུ་ཤེས་ཡ་གི་རེ་བ་དེ་ཧ་ཅང་དཀའ་པོ་རེད། ཡིན་ན་ཡང་ད་ང་སྒེར་ལ་ཚོགས་པ་གཅིག་ཡོད། དེ་ནས་དེ་མིན་པ་གི་འཕྲོད་བསྟེན་དང་བདེ་ཐང་དང་དེ་འདྲའི་གི་ཐོག་ལ་ལམ་སྟོན་བྱེད་རོགས་ཞེས་ཟེར་མཁན་གི་ཚོགས་པ་གཉིས་ཙམ་ཅིག་ཡོད། ད་དེ་འདྲའི་ཅིག་ཡིན་དུས་ང་ཚོགས་པ་ཚང་མ་ལོག་ལ་སྐད་ཆ་དེ་བཤད་ནས་འགྲོ་འདུག་དགོས་ན་དུས་ཚོད་ཀྱི་རྩ་བ་ཉིད་ནས་ལྕོགས་གི་མི་འདུག་དེ་འདྲ་ཡིན་དུས་ཐོག་མའི་འཆར་གཞི་ལ་ང་རང་གི་ཚོགས་པ་བཅས་བཙུགས་བཞག་ཡོད། དེ་ནང་ལོགས་ལ་མང་ཆེ་ཤོས་དེ་ད་ནམ་རྒྱུན་ང་དང་འགྲོགས་འདྲིས་བྱས་བསྡད་ཡ། ང་ལ་རེ་ལྟོས་བཅངས་བསྡད་མཁན་གྱི་ནད་པ། འོ་ད་དེ་ཚོ་དང་ནད་པ་དེ་ཚོ་གི་ད་ནང་མི་ལ་སོགས་པ་འོ་ད་དེ་འདྲ་ཅིག་རེད། ད་དེ་ཚོ་གི་ནང་ལོགས་ལ། ད་ང་རང་ཚོས་འཕྲོད་བསྟེན་ཟེར་ཡ་དེ་ག་འདྲས་དགོས་ཀྱི་ཡོད་མེད་དང་འཕྲོད་བསྟེན་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། འཕྲོད་བསྟེན་ཟེར་ཡ་དེ་འགོ་བཙུགས་ཡོད། འོ་ད་དེ་འདྲས་ཅིག་རེད། ད་དེ་འདྲས་ཡིན་དུས། དེ་རིང་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ། ད་ཚོགས་གཙོ་ལགས་དང་ངེད་གཉིས་བཀའ་མོལ་བྱུང་། ཚོགས་གཙོ་ལགས་ཀྱིས་ང་རང་ཚོའི་འཕྲོད་བསྟེན་བློན་ཐེ་ནང་ལོགས་ལ། འཕྲོད་བསྟེན་དང་འབྲེལ་བའི་སྐད་ཆ་ག་ཤེད་ཅི་ཤེས་གང་ཐུབ་ཅི་ཐུབ་དེ་འདྲ་ཅིག་བཤད་དགོས་རེད་གསུངས་ནས་བཀའ་དེ་འདྲ་གནང་སོང་། དེ་འདྲ་གནང་ཡོང་དུས་ད་གཅིག་ལ་ནི་ཤེས་ས་ལ་ཁྱད་པར་ཟེར་ཡོད་ཀྱི་མ་རེད། གཉིས་ལ་ནི་ད་ང་རང་ཚོ་ཚོགས་པ་འདི་ལ་བྱས་ན་ཧ་ཅང་གི་བཀའ་དྲིན་ཆེན་པོ། དེ་ནས་ལོ་མང་པོ་ཅིག་གི་རིང་ལ་དེ་ནས་ཚོགས་གཙོ་ལགས་ཀྱིས་འདི་ནང་ལོགས་ལ་འདི་ནས་གསོ་བ་རིག་པའི་མཁས་དབང་རྣམ་པ་གདན་འདྲེན་ཞུ་རྒྱུ་དང་། མདུན་ལམ་ལྟ་རྒྱུ་དང་། དེ་ནས་སྒྲ་སྒམ་བཟོ་རྒྱུ་ལ་སོགས་པ་གི་དཀའ་ལས་མང་པོ་ཅིག་བསྐྱོན་བཞག་པ་རེད། དཀའ་ལས་བསྐྱོན་པ་དེ་ལ་བརྟེན་ནས་འབྲས་བུ་ཡང་ངས་གོང་དུ་ཞུས་པ་ནང་བཞིན་བཅས་ཀྱི་རྒྱ་ཆེན་པོ་དེ་འདྲ་ཅིག་བྱུང་བསྡད་པ་དེ་འདྲ་གི་ཚོགས་པ་ཅིག་ཡིན་དུས། ད་ངས་ཚོགས་པ་འདི་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་སྐད་ཆ་དེ་ཞུས་ནས། དེ་ནས་སྒྲ་སྒམ་དེ་གཞན་དག་ནང་ལ་གཏང་རྒྱུ་འདྲ་འོ་ད་དེ་འདྲ་བཅས་ཀྱི་འཆར་གཞི་འདྲ་བོ་དེ་འདྲ་ཡིན། དེ་ནས་སྤྱིར་བཏང་གི་ང་རང་ལ་ཤེས་ཡོན་གྱི་ཆུ་ཚད་དམའ་བོ་ཡིན་དུས། འཕྲོད་བསྟེན་གྱི་སྐོར་དེ་ཧ་ཅང་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་པ། དེ་འདྲ་ཡིན་དུས་ཞེ་དྲག་ཤོད་ཤེས་ཡ་ཟེར་ཡོད་མ་རེད། དེ་ཡིན་ན་ཡང་ད་ཁྱེད་ཤེས་པ་རྒྱ་མ་ཆེ་ཀྱང་མཐོང་བ་གྲངས་མང་ཟེར་བའི་དཔེ་ལྟ་བུ་ཅིག་གི། ད་དེང་དུས་སྤྱི་ཚོགས་ཀྱི་ཐོག་ནས་དེ་ནས་ཟ་སྟངས་ནོར་བ་དང་འཐུང་སྟངས་ནོར་བ། འགྲོ་སྟངས་ནོར་བ་དེ་འདྲ་ལ་བརྟེན་ནས། དུས་བབ་ཀྱི་དེ་ནས་ན་ཚ་ག་འདྲ་ཡོང་གི་ཡོད་མེད། འཕྲོད་བསྟེན་ཟེར་ཡ་དེ་ག་འདྲ་བྱས་ནས་འགོ་བཙུགས་དགོས་ཀྱི་ཡོད་མེད། འཕྲོད་བསྟེན་ཟེར་ཡ་དེ་ལ་དེ་ནས་ཕན་ཐོགས་ཡོད་དམ་མེད། དེ་ནས་ད་མང་པོ་ཅིག་གི་ཐོག་ནས་གསལ་བཤད་འདྲ་བོ་ཅིག་ཞུས་བཞག་པ་ཡིན་ན། ཡང་རྣམ་པ་ཚོ་མང་པོ་ཅིག་ལ་ཕན་ཐོགས་ཡོང་ས་རེད་བསམ་པ་དེ་འདྲ་ཅིག་དྲན་གྱི་འདུག་དེ་འདྲ་ཡིན་ཙང་ཚར་དུས་གཙོ་ཆེ་ཤོས་དེ་སྤྱི་ལོ་ལོན་གྱི་འཕྲོད་བསྟེན་གྱི་ཐོག་ནས་ཞུ་ཡ་ཅིག་ཡིན། དེ་མ་གཏོགས་ད་ནད་རིགས་བྱེ་བྲག་པ་ཅིག་གི་བརྟག་དང་བཅོས་དང་དེ་འདྲ་ཚེ་མང་པོ་ཞུས་ནས་དུས་ཚོད་བཏང་བསྡད་པ་ཡིན་ན། འདི་ནང་ལ་བཞུགས་བསྡད་མཁན་གྱི་སྨན་པ་རྣམ་པ་གིས་མ་དགོངས་ནས་ང་ལ་ཅི་གསར་པ་ཤེས་ཡོང་ཡ་ཟེར་ཅི་དང་ཡོད་མ་རེད། དེ་ནས་སྨན་པ་མ་ཡིན་པ་གི་སྦྱིན་བདག་དེ་རྣམ་པ་གིས་ཉན་བསྡད་པ་ཡིན་ན། སྒྲ་སྒམ་མང་པོ་ཅིག་དེ་སྔ་བཟོས་བཞག་པ་དེ་འདྲ་ཅིག་ཡོད་རེད། དེ་ཚོ་གི་ནང་ལ་མ་གསལ་བ་ཟེར་ཞེ་དྲག་ཤོད་འོང་ཡ་ཟེར་ཡོད་མ་རེད། གཙོ་ཆེ་ཤོས་དེ་ད་ནད་བཅོས་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་གཙོ་སྨན་པ་བསྟེན། སྨན་པ་དེས་བརྟག་དང་བཅོས་ཐབས་དེ་ཡང་དག་པ་དེ་ཁོང་དུ་ཆུད། དེ་ལ་བརྟེན་ནས་དེ་ནས་སྨན་པའི་བརྟག་བཅོས་གནང་བ་ནང་བཞིན་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། སྲོག་ཆགས་དེ་ལམ་ཁ་དེའི་ཐོག་ཏུ་འགྲོ་ནས་སྨན་བཅོས་བྱེད་དགོས་ཡ་ཅིག་རེད་མ་གཏོགས་མང་པོ་ཅིག་སོ་སོ་ཉན་བཞག་པ་ཙམ་གྱིས་དེ་ནས་ཧ་གོ་གི་མ་རེད་བ། ད་ཡིན་ན་ཡང་ཁྱེད་གློ་བ་གི་གློ་བའི་གློ་གཅོང་གི་ན་ཚ། འདུས་འདྲིལ་གཅོང་ནད་དང་། དེ་ག་ནང་བཞིན་རྒྱུ་ལྷག་གི་ན་ཚ་དང་ཁྲག་ཤེད་མཐོ་བའི་ན་ཚ་དང་། སྙིང་རྩ་འགག་པའི་ན་ཚ་ལ་སོགས་པ་དང་། དེ་ཚོ་ནད་རིགས་མང་པོ་ཅིག་སྔོན་འགོག་བཟོ་ཡ་དང་། ན་ཡོང་དུས་དེ་ལམ་སང་ལམ་སང་འཕྲལ་འཕྲལ་དུ་ལ་དེ་ནས་སྨན་པ་བསྟེན་དགོས་ལུགས་དགོས་དོན་ལ་སོགས་པ་དེ་ཚོ་དེ་བཅས་ཞུས་ན་ཡང་ཕན་པོ་ཡོད་ས་རེད་བསམ་པ་དེ་འདྲ་ཅིག་དྲན་གྱི་འདུག་དེ་འདྲ་རེད་མ་གཏོགས་འདི་ནང་ལོགས་ལ་དྲི་བ་དྲིས་ལན་དང་དེ་འདྲའི་གི་ཐོག་ནས་ནད་རིགས་བྱེ་བྲག་པ་རེ་རེ་གི་དམིགས་སུ་བཀར་ནས་དེ་ནས་བརྟག་དང་བཅོས་ཐབས་ག་འདྲ་དགོས་ཀྱི་ཡོད་མེད་ཀྱི་སྐོར་དེ་ཞུ་ཡག་གི་རྩིས་ཀྱི་བཞག་གི་མེད་ཟེར། ཨོ་ད་དེ་འདྲ་ཅིག་ཡིན། ད་དེ་ནས་ང་རང་ཚོ་ད་འཕྲོད་བསྟེན་ཟེར་ཡ་དེ་ཧ་ཅང་གི་ལག་བསྟར་བྱེད་ཡ་ལ་རང་བཞིན་རོགས་ཚོ་ཚང་མ་ལ་དཀའ་ལས་ཆེན་པོ་ཅིག་དང་དེ་འདྲའི་གི་དཀའ་མོ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་འཕྲོད་བསྟེན་ཟེར་ཡག་གི་ལག་བསྟར། འཕྲོད་བསྟེན་དེ་ལག་བསྟར་བྱེད་ཡག་ཕར་བཞག་དུས། འཕྲོད་བསྟེན་དགོས་དང་མི་དགོས་ཟེར་ཡག་དེ་ཡང་དོགས་པ་དེ་མི་མང་པོ་ཅིག་ལ་དེ་ནི་འབྱུང་གི་མེད་པའི་བཟོ་འདྲ་བོ་ཡོད་རེད། ཁ་ལག་འདྲ་ཅིག་ཟ་ཡ་ཡོད་ན་ག་རེ་ཟ་ཡ་རག་ཞིག་ན་ག་རེ་མངར་བ་འདུག་ན་ག་རེ་ཞིམ་པ་འདུག་ན་དེ་རྒྱ་སྐྱེད་ཟས་བསྡད་པ་རེད་མ་གཏོགས་པ་ཅིག་གི་འདི་ངའི་གཟུགས་པོ་ལ་མཛོ་རེད་བསམ་བསམ་འདྲ་དང་འདི་མཛོ་མ་རེད་བསམ་བསམ་འདྲ་དང་། ཁ་ལག་འདི་དེ་ནི་རླུང་མཁྲིས་བད་ཀན་འདི་འདྲའི་ཅིག་ལ་ཕན་གི་རེད་དེ་འདི་འདྲའི་ཅིག་ལ་གནོད་གི་རེད་ཟེར་བའི་བཟོ་འདྲ་བ་དང་། ང་རང་ལ་དེ་ནི་ནད་གཞི་འདི་འདྲའི་ཅིག་ཡོད་དུས་འདི་ཟ་མི་རུང་བསམ་བསམ་འདྲ། དེ་འདྲའི་གི་འདུ་ཤེས་དེ་ཧ་ཅང་གི་སྐྱོ་པོ་ཅིག་རེད་ང་རང་ཚོ། དེ་འདྲ་ཡིན་ཙང་ཚ་དུས་འཕྲོད་བསྟེན་དེ་ཧ་ཅང་གི་ལག་ལེན་བསྟར་བ་ལ་དཀའ་ངལ་འདྲ་བོ་རྒྱ་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་འཕྲོད་བསྟེན་གྱི་འདུ་ཤེས་དེ། ཤེས་ཡོན་ཡོད་པའི་མི་སྣ་དང་། ཤེས་ཡོན་མེད་པའི་མི་སྣ་གཉིས་ཀྱི་ནང་ལོགས་ནས་ཤེས་ཡོན་མེད་པའི་མི་སྣ་དེ་ནང་ལོགས་ལ་དེ་ནས་འཕྲོད་བསྟེན་གྱི་འདུ་ཤེས་དེ་ཧ་ཅང་གི་སྐྱོ་པོ་རེད། ང་རང་ཚོས་གཞན་དག་ཕར་བཞག་དུས་ཁ་ལག་འདྲ་ཅིག་ཟ་བསྡད་ཀྱི་ཡོད་ན། འོ་མ་འདྲ་ཅིག་བཏུང་བ་ཡིན་ན་འོ་མ་དེ་ནང་ལོགས་ལ་བཅུད་ག་རེ་ཡོད་མེད། འོ་མ་དེ་རླུང་མཁྲིས་བད་ཀན་ག་རེ་ལ་ཕན་གྱི་ཡོད་མེད་ག་རེ་ལ་གནོད་ཀྱི་ཡོད་མེད། དེ་ག་ནང་བཞིན། རྩམ་པ་འདྲ་ཅིག་ཟ་ཡང་མིན་ན་གྲོ་འདྲ་ཅིག་ཟ་དེ་འདྲ་བྱེད་ཀྱི་ཡོད་ན། དེ་ག་རེ་ཟེར་དགོས་རེད། གཟུགས་པོ་ལ་དེ་ནི་མཁོ་དགོས་ཡོད་པའི་དེ་ནི་དེ་ནང་ལོགས་ལ་རིགས་ག་འདྲ་ཅིག་ཡོད་མེད། ཡང་དེ་ལས་ལྡོག་སྟེ་དེ་ནི་ཞོར་སྐྱོན་གྱི་བཟོ་འདྲ་བོ། ནད་ན་ཚ་གཞན་ག་རེ་སློང་གི་ཡོད་མེད། དེ་ཚོ་དེ་དཔེ་དོ་སྣང་གནང་ཡ་དེ་ང་རང་ཚོའི་མི་རིགས་འདི་གི་ནང་ལོགས་ལ་ཧ་ཅང་གི་སྐྱོ་པོ་ཅིག་རེད། ད་མང་ཆེ་ཤོས་ཀྱིས་ཟ་ནི་ཟ་བསྡད་ཀྱི་ཡོད་རེད་མ་གཏོགས་ཁ་ལག་རེ་རེ་གཉིས་གཉིས་ཀྱི་འདི་འདྲ་རེད་ཟེར་ནས་རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་གི་ཤེས་དཀའ་བོ་ཅིག་དང་དེ་ལ་དོ་སྣང་ཚུལ་གནང་གི་ཡོད་མ་རེད་བ། སྔོན་ཐོན་རྒྱལ་ཁབ་དང་མི་རིགས་གཞན་དག་དང་ཤེས་ཡོན་ཡོད་པའི་མི་གཞན་དག་དེ་ཚོ་གི་ཡིན་ན། དེ་ནས་སྔོ་ཚལ་ཚུན་ཆད་ལ་དེ་སྔོ་འདི་ནང་ལོགས་ལ་སྐྱོན་འདི་འདྲ་ཡོད་རེད། སྔོ་འདི་གི་འདི་ལ་ཕན་གི་ཡོད་རེད། དེ་འདི་འདི་ལ་གནོད་གི་ཡོད་རེད། ན་ཚ་འདི་འདྲ་ཡོད་པའི་རེད། དེ་ཚོ་གི་སྔོ་འདི་ཟ་གི་རེད། ཡང་ན་ཚ་འདི་འདྲ་ཡོད་པའི་རེད། དེ་སྔོ་འདི་སྤང་དགོས་རེད་ཟེར་བའི་བཟོ་འདྲ་བ་གི་སྤང་བླང་གི་རྣམ་གཞག་དེ་ཡིག་ཐོག་ལ་ཕབ་བཞག་ཡ་དེ་འདྲའི་གི་ཡི་གེ་ཡང་མང་པོ་ཡོད་ས་རེད། ཁོ་ཚོ་མང་པོ་ཤེས་ཀྱི་ཡོད་ས་རེད། ཡིན་ན་ཡང་ང་རང་ཚོའི་བོད་མི་རིགས་འདི་གི་ཡི་གེ་གི་ནང་ལོགས་ལ། ཉིན་རེའི་འཚོ་བ་དང་འབྲེལ་བའི་དེ་ནས་ཟས་གོས་གནས་མལ་ལ་སོགས་པ་དང་དེ་འདྲའི་གི་ཡི་གེ་བྲིས་བཞག་ཡ་དེ་དཔེ་ཧ་ཅང་དཀོན་པོ་རེད། རྒྱུད་ཀྱི་ནང་ལོགས་ལ་འཚོ་བ་ཟས་ཀྱི་སྐབས་ལ་རྒྱས་ཤིང་རྒྱས་པ་འདྲ་བོ་གནའ་བོའི་གི་ཟ་མ་དེ་ཚོ་དེ་ཡོད་རེད། དེ་ཡིན་ན་ཡང་དེ་ཚོ་དེ་ཡི་གེ་ཐོག་ལ་ཕར་ལུས་སོང་བ་འདྲ་ཅིག་དང་སྨན་པ་མང་པོ་ཅིག་གིས་ཡང་དེ་ཚོ་ཡང་ཧ་མ་གོ་བའི་གནས་སྟངས་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡིན་སོང་ཙང་དུས་གང་ལྟར་མ་ལྟར་ང་རང་ཚོའི་སྤྱི་ཚོགས་འདི་གི་ནང་ལོགས་ལ་ད་འཕྲོད་བསྟེན་ཟེར་ཡ་དེ་འདུ་ཤེས་དེ་ཧ་ཅང་མགྱོགས་པོ་རེད། འཕྲོད་བསྟེན་ཟེར་ཡ་དེ་ངེས་པར་དུ་གལ་ཆེན་པོ་ཅིག་རེད། ཤེས་ཡོན་མེད་པའི་མི་སྣ་གི་ནང་ལོགས་ལ་ད་ཁོ་ག་རེ་ཟེར་དགོས་རེད། བརྟག་དཔྱད་དང་དེ་ཚོ་དེ་ཧ་ཅང་ཉུང་ཉུང་ཡིན་སོང་ཙང་དུས་དེ་ནས་འཕྲོད་བསྟེན་གྱི་འདུ་ཤེས་དེ་ཧ་ཅང་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཤེས་ཡོན་ཡོད་པའི་སྡེ་ཁག་གི་ནང་ལོགས་ལ་ཡང་སྤྱིར་བཏང་གི་སྐྱོ་པོ་འདྲ་ཡིན་པ་དེ་འདྲ་ཡང་མང་པོ་ཡོད་རེད། དེ་ག་རེ་རེད་ཟེར་ན། ཁ་ཅིག་གིས་ང་རང་ཚོས་ག་རེ་ཟེར་དགོས་རེད་ད། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཟེར་ན་མི་འགལ། བོད་ལུགས་ཀྱི་ནང་བསྟན་རིག་པ་དེ་ཚོ་གི་ནང་ལོགས་ནས་དེ་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་དཔེ་མང་པོ་ཅིག་ཕྲ་ཞིང་ཕྲ་བ་འདྲ་བོ་དེ་འདྲ་གསུངས་ཡོད་རེད་བ། དེ་འདྲ་ཅིག་གསུངས། གཟུགས་པོ་ཟེར་ཡ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཡིན་པ། ནད་ན་ཚ་དང་སྡུག་བསྔལ་ཐམས་ཅད་ཀྱི་མཚང་ཡིན་པ། དེ་ནས་ཤ་དང་ཁྲག་དང་ཆུ་སེར་དང་རུས་པ་དེ་འདྲའི་གི་གོང་བུ་ཡིན་པ། མདོར་ན་དེ་ནི་མི་གཙང་བའི་སྐྱག་པ་ལྟ་བུ་ཅིག་ཡིན་བསྡད་པ། དེ་ནི་དེ་ཡིན་སོང་ཙང་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་དེ་ནི་ཆགས་འཛིན་དང་གཅེས་སྐྱོང་བྱེད་རྒྱུ་མེད་པ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་དེ་ནི་གཅེས་སྐྱོང་བྱས་ན། དེ་ནི་དེའི་དེ་ནི་ག་རེ་ཟེར་དགོས་རེད་ད། ནོར་བསྡད་པ། གཅེས་སྐྱོང་བྱས་ན་དེ་ནོར་བསྡད་པ་ཡིན་པ། དེ་ནི་དེ་འདྲའི་གི་ཐོག་ནས་གྱོང་དེ་ལྟོ་གོས་གཏམ་བཟང་ལ་བལྟས། གློག་བརྙན་དྲངས་སོང་ནས་ཆོས་སྒྲུབ་ཟེར་བ་དེ་འདྲའི་གི་གསུང་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་གི་གསུང་དེ་མང་པོ་ཅིག་ཡོང་དུས་དེ་འདྲའི་གི་ཐོག་ནས་ཡང་ཅིག་དགོངས་པ་བཞེས་སྟངས་ཏོག་ཙམ་ཅིག་ནོར་སོང་བའི་བཟོ་འདྲ་བོ། དེ་འདྲ་ཅིག་ཡོད་པའི་བཟོ་འདྲ་བོ་ཡོད་རེད། ཤེས་ཡོན་ཧ་ཅང་ཆེན་པོ་ཡིན་པ། རྣམ་དཔྱོད་ཆེན་པོ་ཡིན་བསྡད་པ་དེ་ཚོ་གི་རེད། ཁ་ཅིག་གི་ཡང་འཕྲོད་བསྟེན་ལ་དོ་སྣང་དེ་ཙམ་མི་གནང་མཁན། ཞལ་ལག་དང་དེ་ཚོ་ག་རེ་ཡིན་ན་གནང་། ད་ལས་ཟེར་ཡ། ལས་ཟེར་ཡ་དེ་ཁོ་ག་འདྲ་ཅིག་བསྐོས་ཡོད་པ་དང་ག་འདྲ་ཅིག་ངེས་ཡོད་ན་དེ་རེད་མ་གཏོགས་སུ་གང་ཅིག་གིས་བཟོ་ཡ་ཡོད་མ་རེད་ཟེར། དེ་ནས་ལྕགས་ཀྱི་སྒམ་ནང་ལ་འཛུལ་བསྡད་ན་ཡང་ཁོ་འཆི་འགྲོ་གི་ཡོད་རེད་ཟེར། དེ་ཚོ་དེ་འཆི་བ་མི་རྟག་པ་དེ་ཚོ་གི་སྐོར་ལ་སླེབས་ཡོང་དུས། གང་དུ་གནས་ཀྱང་འཆི་བས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ན་མེད། རྒྱ་མཚོའི་ནང་ན་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མེད་གསུངས་པ་ནང་བཞིན་བྱེད་དགོས། ད་དེ་ཚོ་ལ་དགོངས་པ་ཧ་ཅང་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་བཞེས་ཡོང་དུས། དེ་ནས་འཕྲོད་བསྟེན་ལ་ཡང་ཁ་ཅིག་གི་ཁ་ཤས་ཀྱི་ཏོག་ཙམ་འཐུས་ཤོར་སོང་བའི་བཟོ་འདྲ་བོ་དེ་འདྲ་ཡོད་རེད། རྩ་བའི་ཆ་ནས་ང་རང་ཚོས་འདི་ནས་ག་རེ་ཟེར་དགོས་རེད། བདེ་སྐྱིད་ཡོད་དོ་ཅོག་ཚང་མ་དེ་རང་གི་རྒྱུ་བྱས་པའི་དགེ་བ་གང་ཡང་རུང་བ་ཅིག་བསགས་པ་ལ་བརྟེན་ནས་བྱུང་བསྡད་པ་ཅིག་དང་། སྡུག་བསྔལ་ཡོད་དོ་ཅོག་ཚང་མ་ཐ་ན་ཚེར་མ་ཟུག་པ་ཡན་ཆོད་ཀྱི་སྡུག་བསྔལ། ཚོར་བ་སྡུག་བསྔལ་ཡོད་དོ་ཅོག་ཚང་མ་དེ། དེ་ནས་རང་རྒྱུ་མི་དགེ་བ་ཅིག་གི་འབྲས་བུ་ཡིན་བསྡད་པ་དེ་ད་དེ་ཁོ་དངོས་གནས་འདྲ་བོ་ཅིག་རེད། ཡིན་ན་ཡང་རྒྱུ་ཡོད་པ་ཙམ་གྱིས་མི་འགྲིག་པ། རྒྱུ་དེ་འབྲས་བུ་སྐྱེད་པ་ལ་རྐྱེན་དུ་མ་ཅིག་ཚོགས་དགོས་ཀྱི་ཡོད་པ། དཔེར་ན་ང་རང་ཚོའི་ནས་དང་གྲོ་ལ་སོགས་པ་གི་ས་བོན་ལེགས་པོ། ས་བོན་གསར་པ། ས་བོན་དེ་ནི་ནུས་པ་ཡོངས་སུ་རྫོགས་པ་ག་འདྲ་ཅིག་མ་དགོས་ག་འདྲ་ཅིག་ཡོད་ན་ཡང་། བང་མཛོད་ནང་ལོགས་ལ་བླུགས་བཞག་ནས་ལོ་དང་ཟླ་བ་ག་ཚོད་ཅིག་འདས་སོང་བ་ཡིན་ན་ཡང་། རང་འབྲས་མྱུ་གུ་རྩ་བ་ནས་དེ་ནས་སྐྱེ་ཐུབ་ཀྱི་མ་རེད་བ། ད་དེ་ལ་རང་འབྲས་མྱུ་གུ་སྐྱེ་བ་ལ་ག་རེ་དགོས་རེད་ཟེར་ན། ས་དང་ཆུ་དང་ལུད་དང་དྲོད་གཤེར་ལ་སོགས་པ་རྐྱེན་མང་པོ་ཅིག་ཚོགས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་སོང་ཙང་དུས། ཕྱི་དང་ནང་གི་དངོས་པོ་ཚང་མ་ལོ་དེ་ལ་རྒྱུ་རྐྱེན་མང་པོ་ཅིག་རུག་རུག་བཟོས་ནས། ཁ་ཅིག་གིས་ལྷན་ཅིག་བྱེད་པའི་རྐྱེན་བྱེད། ཁ་ཅིག་གིས་དེ་ནས་ བདག་རྐྱེན་འདྲ་བོ་བྱེད། ཁ་ཅིག་གིས་ཉེར་ལེན་གྱི་རྒྱུ་འདྲ་བོ་བྱེད། ད་བདག་རྐྱེན་ཟེར་ན་ག་འདྲ་ཡོང་ན་དེ། ཁ་ཅིག་གིས་ཉེར་ལེན་གྱི་རྒྱུ་བྱས་ནས། འོ་ད་ནི་འབྲས་བུ་དེ་གྲུབ་དགོས་ཡ་ཅིག་དང་དངོས་པོ་དེ་དེ་ནི་ཤེས་དགོས་ཡ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ལ་དགོངས་པ་མ་བཞེས་ནས་དེ་ནི་ཡང་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་དང་འཆི་བ་མི་རྟག་པ་དང་དེ་རྐྱང་རྐྱང་གི་ཐོག་ལ་དགོངས་པ་བཞེས་བསྡད་པ་ཡིན་ན། ཡང་འཕྲོད་བསྟེན་ཟེར་ཡ་དེ་ལ་ཏོག་ཙམ་གྱི་དོ་སྣང་དེ་ཤུགས་ཆུང་རུ་འགྲོ་ཡ། འོ་ད་དེ་འདྲའི་གི་ཉེན་ཁ་ཡོད་རེད། དེ་འདྲའི་གི་ཉེན་ཁ་ཡོད་པ་དེ་ལ་བརྟེན་ནས། ད་ལོ་རྒྱུས་ཀྱི་ཐོག་ལ་མར་ཅིག་ལྟ་རྒྱུ་ན། ད་སྤྲུལ་སྐུ་ཆེན་པོ་དེ་འདྲ། ད་སྤྱིར་བཏང་གི་ད་ག་རེ་ཟེར་དགོས་རེད། ང་རང་ཚོས་དེ་ག་ཙམ་གྱི་དུས་རབས་ཀྱི་མི་ལ་ཡང་བརྟག་དཔྱད་བཟོ་དགོས་ན་བཟོ་ཐག་ཆོད་མ་རེད། བཟོ་ལ་བརྟག་དཔྱད་བཟོ་ནས་བཟོ་ཡག་གི་ཆ་རྐྱེན་འདྲ་བོ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོའི་སྤྲུལ་སྐུ་སྐུ་ཕྲེང་ཀྱག་ཀྱོག་ཙམ་ཡོད་མདོག་གི་སྤྲུལ་སྐུ་དེ་ཚོ་གི་སྐུ་ཕྲེང་གི་འཁྲུངས་དུས་དེ་གྱད་ལྟ་རྒྱུ་ན། དེ་ནས་འཕྲོད་བསྟེན་ཟེར་ཡ་དེ་དགོས་དང་མི་དགོས། འཕྲོད་བསྟེན་ཟེར་ཡ་དེ་ལ་ཕན་ཐོགས་ཡོད་དང་མེད་དེའི་ནང་ནས་ཀྱང་ཧ་གོ་གི་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་སྤྲུལ་སྐུ་ཆེན་པོ་དེ་ཚོ་གི་སྐུ་ཕྲེང་དང་པོ་གཉིས་པ་དེ་ཚོ་དེ། སྐུ་ཕྲེང་དང་པོ་དེ་མང་ཆེ་ཤོས་དེ་ལ་སྐུ་ཚེ་རིང་མོ་འདྲ་བོ་ཡོད་རེད། གཉིས་པ་དེ་དེ་ལས་ཏོག་ཙམ་ཐུང་གི་ཡོད་རེད། དེ་ནས་གསུམ་པ་བཞི་པ་ལྔ་པ་དྲུག་པ་བྱས་ཡོང་དུས་དཀྱིལ་འཁོར་དེ་ལ་སླེབས་ཚར་དུས། ཕལ་ཆེ་བ་དེ་དགུང་ལོ་20 30 40 ཟིན་མ་ཟིན། 50ནང་བརྒྱབ་ན་ལྷ་རབས་འདྲ་བོ་རེད། མང་ཆེ་ཤོས་དེ་ད་དགུང་ལོ་30 སོ་གྲངས་ནས་དེ་ནི་དགོངས་པ་བཞེས་འགྲོ་གི་ཡོད་རེད། དེ་དགོངས་པ་བཞེས་འགྲོ་ཡ་དེ་ག་རེ་གིས་ལན་པ་རེད། སྐུ་ཕྲེང་སྔ་མ་དེ་ལས་ཀྱང་སྐུ་ཕྲེང་ཕྱི་མ་དེ་ཚོ་དེ། ག་རེ་ཟེར་དགོས་རེད། མི་དགེ་བའི་རྣམ་སྨིན་དེ་ནི་ཆེ་བསྡད་པ་ཅིག་དང་དེ་འདྲ་མ་རེད་བ། དེ་100ཐམ་པ་ཅིག་གི་དེ་འཕྲོད་བསྟེན་ཡོང་མ་ཡོང་དང་། ཟས་དང་སྤྱོད་ལམ་བསྟེན་སྟངས་དེ་ཐོག་ལ་100ཐམ་པ་གི་ཏག་ཏག་འབྲེལ་བ་ཡོད་དུ་ཡོད་རེད། ག་རེ་རེད་ཟེར་ན་སྤྲུལ་སྐུ་ཆེན་པོ་དེ་ཚོ་དེ་ད་དང་པོ་དེ། བླ་མ་ཡག་པོ་ཅིག་དགེ་བཤེས་ཡག་པོ་ཅིག་འགྲོ་བ་རེད་བ། ད་དགེ་བཤེས་དེ་ལ། ཐོག་མར་དེ་ནི། དེ་ནི། ང་རང་ཚོ་ཟེར་ན་མི་འགའ། མི་དཀྱུས་མ་ནང་བཞིན་བྱེད་ཀྱི་ཡག་ཚར། མི་དཀྱུས་མ་ནང་བཞིན་བྱེད་ཀྱི། དེ་ནི། ག་རེ་ཟེར་དགོས། དཀའ་ལས་རྒྱག་སྡུག་རུས་བརྒྱབ་ནས། དེ་ནི་མཐའ་མ་དེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཆགས་ཡོང་གི་ཡོད་རེད་བ། དེ་འདྲ་གི་མཁས་གྲུབ་དང་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཆགས་ཡོང་དུས་ད་དེ་སྤྱིར་བཏང་གི་ཆུང་ཆུང་ནས་སྡུག་རུས་རྒྱག་ཡོད་པ། གཟུགས་པོ་འགུལ་སྐྱོད་མང་པོ་རྒྱག་ཡོད་པ། འཚོ་བ་ཡང་ཧ་ཅང་གི་ཤ་དང་མར་ལ་སོགས་པ་ཐལ་དྲགས་པ་མ་ཡིན་པ། དེ་ཚོ་མེད་ནས་ཡང་། དེ་ནི་འཚོ་བཅུད་ཀྱིས་མ་འདང་བའི་གནས་ཚུལ་ཡང་མེད་བསྡད་པ། འཚོ་བ་དེ་ཚོ་ལ་ཡིན་ན་ཡང་གང་ལ་གང་འཚམ་ཅིག་ཧ་ཅང་རྒྱས་སོང་བ་མ་ཡིན་པ། ཧ་ཅང་དེ་ནི་འཚོ་བ་དམན་སོང་བ་མ་ཡིན་པ། རྨི་ལམ་ལོག་པའི་སྐྱོན་དང་བྲལ་བ། དེ་ནི་སྐུ་གཟུགས་དེ་ཚོ་ཡིན་ན་ཡང་འགུལ་སྐྱོད་རྒྱག་ཡ་དང་། དེ་ནི་དེ་ཚོ་ཡང་གང་ལ་གང་འཚམ་དེ་ནི་སྤྱི་ཡོངས་ཀྱི་མི་ནང་བཞིན་གྱི་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཚུལ་ཚར་དུས། མང་ཆེ་ཤོས་དེ་དགུང་ལོ་60 70 80 དུ་བ་ཐུག་གི་ཡོད་རེད། དེ་ནི་ད་དེའི་ཡང་སྲིད་གཉིས་པ་དེ་ཚོ་འཁྲུངས་ཡོང་དུས། ད་སྤུ་གུ་ཆུང་ཆུང་ཅིག་བདག་པོ་རྒྱག་ནས། ད་ཁྲི་གི་ཐོག་ལ་ཡར་ཡར་ཇེ་དྲག་བཟོས་ནས། ད་ཅིག་སྐུ་གསུང་ཐུགས་གསུམ་འདྲ་དང་དགོན་པའི་སྒྲིག་ལམ་འདྲ་ཏོག་ཙམ་ཏོག་ཙམ་ཚོགས་ཆོས་ར་འདྲ་ཡང་འདྲ་ལ་ཕེབས་དགོས་ཀྱི་ཡོད་ཀྱི་རེད། དེ་མ་གཏོགས། འོ་ད། ཚང་མ་གི་གཅེས་ཕྲུག་བཟོས་བྱས། མ་མ་སྣུམ་སྣུམ་ག་རེ་ཡོད་མེད་དེ་ཡར་དྲོངས། གཟུགས་པོ་ལ་འགུལ་སྐྱོད་རྒྱག་ཡོད་མེད་ལ་བྱེད། དེ་ནི་ནམ་ཡར་རྒྱུན་དུ་ལ་ཤ་དང་མར་དང་ཇ་སྲུབས་མ་དང་དེ་ཚོ་དེ་སྐྱེ་ཉིན་རྟག་པར་རེ་བྱས་ལ་དེ་ནི་གསུང་ཆོས་སོགས་ཆོས་ཁ་སོགས་ལེན་དུ་བྱེད་དེ་སྲིད་སྡོད་དུས། འོ་ད་དེའི་སྐུ་ཚེ་ཐུང་གི་ཡོད་རེད། ག་རེ་རེད་ཟེར་ན། ཟས་བཅུད་ཅན་དེ་ཚོ་བསྲེས་བཞག་པ་དེ། གཟུགས་པོ་ལ་འགུལ་སྐྱོད་མེད། དེ་ནི་གཟུགས་པོ་འགུལ་སྐྱོད་མེད་ཡོང་དུས་ད་ལྟ་ཞུ་མ་ཐུབ། ཞུ་མ་ཐུབ་ནས་དེ་ནི། སྐུ་ཤ་དེ་ཚོ་རྒྱགས་པོ་ཆགས། གྲོད་ཁོག་དེ་ཚོ་ཚུར་ལོག་དེ་ནི་ཕོ་བ་གི་ནང་ལོགས་ལ་ཚིལ་དང་། དེ་ནི་རྒྱུ་མ་དང་། ད་ཕོ་བ་དང་རྒྱུ་མ་དང་ལ་སོགས་པ་དེ་ཚོ་ཡང་ཚུར་ཉེ་ཉེ་ཆགས་ནས། དེ་ནི་གསུས་ཁྱིམ་དེ་པོ་ཆེན་པོ་ཆགས་ཡོང་གི་རེད། ད་གསུས་ཁྱིམ་དེ་ཚོ་ཆེན་པོ་ཆགས་ཡོང་དུས། ད་སྐེག་ལ་ནི་དེ་ནི་འཚོ་བའི་སྐེམ་བཟང་ལྟ་བ་ཚོད་ཟིན་བྱ་གསུངས་ཡོད་རྒྱུད་ལུང་ནས། འཚོ་ཆེ་བ་ལས་ཀྱང་སྐེམ་པ་བཟང་ཟེར། ཤ་རྒྱགས་པ་ལས་ཀྱང་མར་ཏོག་ཙམ་ཞན་པ་དགའ་རེད་ཟེར། དེ་ཡིན་སོང་ཙང་དུས་ལྟ་བ་ཚོད་ཟིན་བྱ་ཟེར་ཡོང་དུས་གསོད་ཞེ་དྲག་བཏང་ཡ་ཡོད་མ་རེད་ཟེར། གསོད་ཞེ་དྲག་མ་བཏང་ཟེར། འཚམ་པོ་ཅིག་ཁ་ལག་བསྟེན་དགོས་ཞེས་པའི་དོན་རེད། ད་དེ་ལུང་དེ་གི་དོན་དག་ད་དེ་འདྲའི་ཆགས་ཡོང་དུས། ད་དེ་འདྲའི་གི་ཤ་རྒྱགས་པོ་དང་། འགུལ་སྐྱོད་མེད་པ་དེ་འདྲའི་གི་དབང་གིས་དེ་ནི་ཁྲག་དེ་ཚོ་འཁོར་རྒྱུག་ཡག་པོ་མི་ཐུབ། དེ་ནི་ཁྲག་བཀག་འགྲོ་ཡ་དང་། ཁྲག་འཁོར་རྒྱུག་ཡག་པོ་མི་ཐུབ་ཡ་དང་། དེ་ནས་གསོད་ཤིམ་དེ་ཚོ་ཆེན་པོ་ཆགས་ཡོང་དུས་གཟུགས་པོ་ལ་ལྗིད་ཁོག་ཆེན་པོ་ཆགས། གཟུགས་པོ་ལ་ལྗིད་ཁོག་ཆེན་པོ་ཆགས་ཡོང་དུས་དེ་ནས་གཞུག་མ་དེ་ཕྱག་པ་དང་རྐང་པ་དེ་ཚོ་གི་ག་རེ་ཟེར་དགོས། སྐུ་གཟུགས་ཡག་མི་ཆུག་དེ་ནས་ཆགས་ཡོང་དུས་ད་འབམ་སྙུང་ལེ་རེད་ཟེར། ད་འབམ་སྨད་དེ་ཕར་ལེ་རེད་ཟེར། འོ་ད་དེ་འདྲ་ཟེར་དགོས་ཡག་གི་གནས་སྟངས་མང་པོ་ཆགས་ནས་ལོ་རྒྱུས་ཀྱི་ཐོག་ལ་མར་ཞིབ་འཇུག་བྱས་བཞག་པ་ཡིན་ན། ད་སྤྲུལ་སྐུ་འདྲ་ཅིག་ལ་ཆ་བཞག་ན་སྐུ་ཕྲེང་དང་པོ་ལས་ཀྱང་གཉིས་པ་དེ་སྐུ་ཚེ་ཐུང་བ། གཉིས་པ་ལས་ཀྱང་གསུམ་པ་དེ་སྐུ་ཕྲེང་ཐུང་བ་ཡོད། སྐུ་ཚེ་ཐུང་བ་ཡོད་རེད། བར་ཆད་དེ། ད་གཉིས་པ་གསུམ་པ་ལས་ཀྱང་བཞི་བ་ལྔ་པ་དེ་ཚོ་དེ་ཡང་སྐུ་ཚེ་ཐུང་རུ་ཐུང་རུ་འགྲོ་གི་ཡོད་རེད། ཆ་མཉམ་འདྲ་བྱས་ན། ད་དེ་ག་རེ་ཅི་ཅི་ཡོང་གི་ཡོད་རེད་ཟེར་ན། ད་ཡང་འཛམ་བུ་གླིང་ཁོ་རང་འཚོ་བ་དེ་འགྱུར་ལྡོག་འགྲོ་ནས་འཚོ་བ་ཇེ་ཡག་ཇེ་ཡག་ཆགས་ཡོང་གི་ཡོད་རེད་བ། སྤྱི་ཚོགས་ཀྱི་འཚོ་བ་དེ་ཇེ་ཡག་ཇེ་ཡག་ཆགས་ཡོང་དུས་ད་སྤྲུལ་པའི་སྐུ་རྣམ་པ་ཡང་ཆུང་ཆུང་ནས་ངོས་འཛིན་བྱེད་ཅིང་དེ་འདྲ་བྱེད་ཀྱི་དུས་ཆ་རྐྱེན་དེ་བཟང་རུ་བཟང་རུ་འགྲོ་གི་ཡོད་རེད། ཆ་རྐྱེན་བཟང་རུ་བཟང་རུ་སོང་བ་ནང་བཞིན་བྱེད་ཀྱི་ཁ་ལག་ཞག་ཚི་གི་རེད་དང་སྣུམ་ཚི་གི་རེད་དང་དེ་ཚོ་དེ་མཆོད་ཡག་དེ་ཇེ་མང་ཇེ་མང་ལ་འགྲོ་གི་ཡོད་རེད། སྐུ་ཕྲེང་སྔ་མ་ལས་ཀྱང་ཕྱི་མ་ཕྱི་མ་དེ་མང་རུ་འགྲོ་གི་ཡོད་རེད། ད་གཟུགས་པོ་ལ་འགུལ་སྐྱོད་དང་དེ་ཚོ་མེད་པའི་ཐོག་ནས་དེ་ནི་ཟས་བཅུད་ཅན་གྱི་རིགས་མང་པོ་བསྟེན་བཞག་པ་ཡིན་དུས། འོ་དེ་ནི་སྐུ་གཟུགས་ཀྱི་དེ་མ་བྱུང་ནས་ད་ངས་གོང་དུ་ཞུས་པ་ནང་བཞིན་བྱེད་ཀྱི་དེ་ནི་སྐུ་ཚེ་ཐུང་ཐུང་ཆགས་འགྲོ་གི་ཡོད་རེད་ཟེར། དེ་ཚོ་དེ་རྩ་བའི་ཆ་ནས་འཕྲོད་བསྟེན་ཟེར་ཡ་དེ་མེད་བསྡད་པ་དེ་ལན་པ་རེད། ད་དེ་ནི་དུས་རབས་20་ནང་གི་ད་སྤྲུལ་པའི་སྐུ་དེ་ཚོ་དེ་ཡང་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་སྐུ་ཕྲེང་མཐོན་པོ་དེ་ཚོ་ཡིན་ན་ཡང་མང་ཆེ་ཤོས་དེ་སྐུ་ཚེ་ཏོག་ཙམ་རིང་གི་འདུག་བ། དེ་སྐུ་ཚེ་ཏོག་ཙམ་རིང་ཡོང་ཡ་དེ་ག་རེ་རེད་ཟེར་ན། དེ་ལ་ནི་འཕྲོད་བསྟེན་གྱི་འདུ་ཤེས་དེ་ཏོག་ཙམ་ཅིག་གོ་རྟོགས་མཐོ་རུ་ཕྱིན་ཡོད་པ། འཕྲོད་བསྟེན་གྱི་ག་རེ་ཟེར་དགོས་རེད། གོ་རྟོགས་དེ་མཐོ་རུ་འགྲོ་ཡོང་དུས། དེ་ནི་སྐུ་གཟུགས་ལ་ཐུགས་ཅག་གནང་ཡག་དང་། འཕྲོད་བསྟེན་དེ་ཚོ། ཟས་དང་སྤྱོད་ལམ་དང་དེ་ཚོ་འཕྲོད་བསྟེན་དེ་ལག་ལེན་ལ་བསྟར་ཡོང་དུས། དེ་གི་འབྲས་བུ་ཡང་གང་ལ་གང་འཚམ་ཡོད་བསྡད་པ། ཕྱོགས་གཅིག་ནས་དེ་འདྲ་རེད། ཕྱོགས་གཅིག་ནས་དེ་ནི་རིག་གནས་གསར་བརྗེ་ཆེན་མོ་དང་དམངས་གཙོ་བཅོས་བསྒྱུར་དང་མི་དམངས་ཀུང་ཧྲེ་ལ་སོགས་པ་དེ་ཚོ་གི་ཡང་དཀའ་ངལ་གྱི་ནང་ལོགས་ལ་ཡང་ཆ་མཉམ་དུ་མར་གྱི་ཚུད་ནས། ཀོ་བ་ཟེར་ཟེར་མ་སོང་ན་མར་ཆར་གྱིས་ཕུ་ཐག་བརྒྱབ་ནས་གཉེན་ཉེ་བཏང་ཡང་ཆོག་རེད་བ། དེ་ཚོ་འདྲ་བོ་ཅིག་ཆགས་ནས། ལོ་15 20། ལོ་80 80་ཅིག་གི་རིང་ལ་དེ་ནས་མང་ཚོགས་ཀྱི་ནང་ལ་ངལ་རྩོལ་ལ་ཞུགས། དེ་ནས་མང་ཚོགས་སྤྱི་ཡོངས་དང་མཉམ་དུ་ལ་འཚོ་བ་རོལ། དེ་འདྲ་ཅིག་གནང་ཡོང་བ་ཡིན་དུས་དེ་ཚོས་ཀྱང་ཏོག་ཙམ་ཅིག་ཕན་བསྡད་ཡོད་རེད་ཟེར། དེ་ནས་ཡིན་སོང་ཚར་དུས་ཡང་དུས་རབས་20་པའི་ནང་ལོགས་ཀྱི་སྤྲུལ་པའི་སྐུ་དེ་ཚོ་དེ། སྐུ་ཕྲེང་སྔ་མ་དེ་ཚོ་ལས་ཀྱང་དེ་ནས་སྐུ་ཚེ་རིང་བ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། དེ་ཚོ་དེ་དངོས་གནས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ད་ལྟ་དཔེ་དེ་ཆ་བཞག་ན་ང་རང་ཚོའི་རྒྱལ་ཁབ་ཁག་གི་དེ་ནས་དཔོན་ཆེན་གྱི་རིགས། མི་དཔོན་དཔོན་ཆེན་གྱི་རིགས་དེ་ཚོ་དེ་ཚེ་ལོ་90་། གོ་གྲངས། 100་ཡས་མས། 80་གྱ་གྲངས། དེ་ཚོ་དེ་བསྡད་ཀྱི་ཡོད་རེད་བ། དེ་ཚོ་བསྡད་དེ་བསྡད་ཡ་དེ་ག་རེ་རེད་ཟེར་ན་ཁོ་ཚོ་ལ་འཕྲོད་བསྟེན་གྱི་འདུ་ཤེས་དེ་ཡག་པོ་ཡོད་པ། འཕྲོད་བསྟེན་གྱི་འཆར་གཞི་དེ་ཡག་པོ་ཡོད་པ། འཕྲོད་བསྟེན་ཟེར་ཡ་དེ་ལག་ལེན་དེ་བསྟར་ཡོང་དུས་ཁ་ལག་འདྲ་ཅིག་ཡིན་ན་ག་རེ་དགའ་དགའ་ག་རེ་དེ་ནས་གཉེན་ཉེ་མཆོད་ཡ་མེད་པ་རེད། ཁོ་གཟུགས་པོ་དང་བསྟུན་ནས། ཁྱོད་རང་གི་གཟུགས་པོ་དེ་ལ་ག་རེ་འཕྲོད་ཀྱི་འདུག་བལྟས་ནས་ཞོགས་ཀ་འདི་འདྲས་ཟ་དགོས་ཀྱི་འདུག་ཟེར་གཏན་འབེབས་ཅིག་བཟོས། ཉིན་རྒྱུན་ཁ་ལག་འདི་འདྲས་ཅིག་ཟ་དགོས་ཀྱི་འདུག་ཟེར། ཕྱི་དྲོའི་ཁ་ལག་དེ་འདི་འདྲས་ཅིག་ཟ་དགོས་ཀྱི་འདུག་ཟེར། ཁྱོད་རང་གི་གཟུགས་པོ་གི་བར་དེ་འདི་འདྲས་རེད་ཟེར་ནས་ཁོ་གཏན་འབེབས་ཕར་བཟོས་ནས། ཨོ་དེ་ཚོ་སོ་སོ་གི་ག་རེ་ཟ་ཟ་ཟ་མེད་མེད་ཟ་ཡ་ཡོད་མ་རེད། དེ་འདྲས་ཀྱི་འཆར་གཞི་ཅིག་བཞག་ད་ནི་ཉི་མའི་སྒང་ལ་དེ་ནི་ག་རེ་ཟེར་དགོས་རེད། གཟུགས་པོ་འགུལ་སྐྱོད་དང་དེ་ཚོ་གང་ལ་གང་འཚམ། དེ་ནི་གོམ་པ་ཡིན་ན་ཨ་ཙི་ཅིག་རྒྱབ་དགོས་ཀྱི་རེད་ཟེར་ནས་གོམ་པ་གི་ཚད་གཞི་དེ་ཚོ་བཟོས། དེ་འདྲའི་གི་དེ་ནི་འཕྲོད་བསྟེན་དེ་ལག་ལེན་བསྟར་ཡོང་དུས་ཨོ་ད་ཚེ་རིང་པོ་ཨོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར། དེ་རྣམ་པ་ཚོ་མང་པོ་ཅིག་གིས་ངེས་པར་དུ་དགོངས་པ་བཞེས་དགོས་ས་རེད། དེ་མ་གཏོགས། ད་ང་སྔོན་མ་བདེ་ཐང་གླེང་སྟེགས་སུ་ཡོད་རེད། དེ་དང་དེ་མིན་པ་གི་ཡང་ཚོགས་པ་དེ་ནང་ལོགས་ལ་འཕྲོད་བསྟེན་གྱི་སྐོར་ཏོག་ཙམ་བཤད་པ་རེད། རེད། དེ་ཡིན་ན་ཡང་རྣམ་པ་ཚོ་མང་པོ་ཅིག་གིས་ད་ལས་ཀྱི་ཆེ་ཡོང་རེད་བསམ་བསམ་འདྲ་བོ་དང་། ད་ལས་ཀྱི་ག་རེ་བཀོད་རྒྱག་ན་མ་གཏོགས་དེར་ཉུང་མ་རེད་ཟེར་བའི་བཟོ་འདྲ་བོ་དང་། དེ་འདྲ་གི་སེམས་ཀྱི་ཕོག་ཕུ་ར་ལ་དེ་འདྲ་ཅིག་ཡོད་བསྡད་པ་དེ་ལ་བརྟེན་ནས་འཕྲོད་བསྟེན་གྱི་འདུ་ཤེས་དེ་ཧ་ཅང་གི་སྐྱོ་པོ་ཆགས་ནས། ཨོ་དེ་ནི་ཏོག་ཙམ་ཅིག་གི་ནོར་འཁྲུལ་འདྲ་བོ་དང་ཞན་ཆ་འདྲ་བོ་དེ་ཡོང་བསྡད་ཀྱི་འདུག་ཟེར། དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ལ་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་རེད།